ཚང་མ་ལོ་ལ་སྐུ་ཁམས་བཟང་། ཨ་ནི་ད་རིང་ཁྱེད་རང་ཚོ་ལ་ཨ་ནི་རྒན་ལགས་ཀྱི་སྟོད་གཞས་གངས་ཅན་བོད་ཀྱི་བསྟན་པ་གི་འཁྲབ་གཞས་འདི་ཨ་ནི་ཁྲིད་ཡས་ཡིན། སྤྱིར་བཏང་ང་རང་ཚོའི་འཛིན་གྲྭ་ཚོགས་པའི་སྐབས་ལ་རྒན་ལགས་ཀྱིས་ཁྱེད་རང་ཚོ་གཞས་བཏང་ཡས་རེད། ཨ་ནི་འདི་དང་ཨ་ནི་དེ་གཞས་འཁྲབ་སྟངས་འདི་རྒན་ལགས་ཁྱེད་རང་ཚོ་བསླབ་ཚར་བ་ཡིན། ད་ཡང་ཕྲུ་གུ་མང་ཆེ་ཅིག་གིས་དྲན་པ་བརྗེད་ཡོད་འགྲོ་ར། དྲན་པ་བརྗེད་ཡོད་ན་གདངས་འདི་དྲན་པ་བརྗེད་ཡོད་ན་གསུང་རོགས་གནང་། ཨ་རྒན་ལགས་ཁྱེད་རང་ཚོ་ལ་གདངས་འདི་མགོ་ནས་བསྐུར་ཆོག་ར། དེ་གཞས་འདི་འཁྲབ་སྟངས་དྲན་པ་བརྗེད་ཡོད་ན་རྒན་ལགས་ད་ལྟ་འདི་ལ་འཁྲབ་ནས་སྟོན་གྱི་ཡིན། ཁྱེད་རང་ཚོ་སྦྱང་རོགས་གནང་། འདི་གཞས་འདི་ནི་གཞས་འདི་རྙིང་པ་ཞེ་པོ་ཞིག་རེད། ཨ་ནི་ང་རང་ཚོ་ད་ལྟ་ཕྲུ་གུ་ཆུང་ཆུང་ཡིན་ཙང་ར། ཕྲུ་གུ་མི་རྒན་པ་དང་ཕྲུ་གུ་ཆེ་བ་དེ་ཚོ་ད་ལས་སླ་པོ་ཞིག་ཤེས་ཀྱི་ཡོད་རེད་ར། ཡིན་ན་ང་རང་ཚོ་ད་ད་ལྟ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་གི་སློབ་མ་ཡིན་ཙང་དང་པོ་སྔོན་འགྲོ་ནས་ནི་ཡག་པོ་ཞིག་སྦྱངས་པ་ཡིན་ན། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ནས་གཞས་ཚང་མ་ལས་སླ་པོ་དཔེ་ཚོར་གྱི་རེད་ར། དང་པོ་སྦྱང་དུས་ནས་ཡག་པོ་ཏག་ཏག་ཞིག་ལག་སྐྱེས་དེ་ཚོ་ཏག་ཏག་ཞིག་སྦྱངས་པ་ཡིན་ན། ཨ་ནི་གཞས་རྗེས་མ་ཨ་ནི་གཞས་ག་འདྲས་བསླབ་ངེས་དགོས་མ་རེད། སོ་སོ་སོ་ཡག་པོ་ཞིག་ཏག་ཏག་ཤེས་ཀྱི་རེད། ཨ་ནི་ད་ངེད་ཀྱི་གཞས་དེ་སྤྱིར་བཏང་ཁྱེད་རང་ཚོ་ཁྲིད་ཚར་བ་ཡིན། ད་ད་ལྟ་མགོ་ནས་ཁྲིད་ཀྱི་ཡིན་ར། ཁྱེད་ཚོ་ཡག་པོ་གཟིགས་ཨ། ཨ་ནི་གཞས་འདི་ལ་ནི་འཁྲབ་སྟངས། དེ་གཞས་འདི་ལ་འཁྲབ་སྟངས་མི་འདྲ་བ་མི་འདྲ་བ་མང་པོ་རེད། ཁ་ཤས་འདུག་ཕྱིན་འཁྲབ་ཀྱི་འདུག་སྟེ། གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་ནས་འདུག་འཁྲབ་ཀྱི་འདུག་ཁ་ཤས་དེ་འདི་བཞིན་ཏེ། གསུམ་བཞི། གཅིག་གཉིས་གསུམ་འདུག་འཁྲབ་ཀྱི་འདུག་ཁ་ཤས་ཡང་འདུག་བྱས། འདུག་བྱས། འདུག་འདུག་འདུག་འཁྲབ་ཀྱི་འདུག་ཡིན་ན་ཡང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ནི་ད་འཁྲབ་སྟངས་འདི་ག་འདྲས་ཁྲིད་ཡིན་ལབ་ན། ཁ་སང་ཁྱེད་ཚོ་དྲན་པ་གསོས་ཀྱི་འདུག་ན། ངེད་ཀྱིས་བུ་མོ་ཚོ་ད་བུ་མོ་ཚོ་ལ་ཞུ་གི་འདུག་ར། དང་པོ་བུ་མོ་ཚོ་ལ་ངེད་ཀྱིས་འཁྲབ་སྟངས་འདུག་ཁྲིད་ཡིན་པ་ཁྱེད་རང་ཚོར། གཅིག་བྱས། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་འདུག་ཁྲིད་སོང་ཁྱེད་རང་ཚོར། ད་ཡག་པོ་བྱས་ནས་གཟིགས་ཡ་ར། འདི་ལག་པ་གཡས་པ་གཡོན་མ། རྐང་པ་གཡས་པ་རྐང་པ་གཡོན་མ། ད་འདི་ག་འདྲས་རྐང་པ་ཚོ་ག་འདྲས་ག་འདྲས་བྱས། སྤྱིར་བཏང་རྐང་པ་འགྲོ་སྟངས་འདི་བུ་བུ་མོ་ཚང་མ་གཅིག་པ་རེད་ད་ར། འདི་བརྙན་ཐུང་འདི་གཟིགས་པའི་སྐབས་ལ་ཨ་ནི་རྒན་ལགས་ཀྱིས་གཅིག་གཉིས་ལབ་དུས་བུ་དེ་ཚོ་ལག་པ་འདི་རྒན་ལགས་བུ་མོ་འགྲོ་མ་འགྲོ་ན་ཡང་རྐང་པ་འདི་འགྲོ་སྟངས་སྦྱང་ཤོག་ཨ། འདི་བྱས་ཨ་ནི། འདི། གངས་ཅན་བོད་ཀྱི་བསྟན་པ། ཨེ་མ་ལེ་ཧོ་ལེ་མཐའ་ལ་ཐུག་པ་མ་རེད་ལ་ངོ་ཚ་ཆེ། མཐའ་ལ་ཐུག་པ་མ་རེད། འདི་བུ་མོ་ལག་པ་རོ། ད་བུ་དེ་ཚོ་གཟིགས་ཡ་ལོ། བུ་དེ་ཚོ་ནི་འདི། རྐང་པ་གཡས་པ་ལག་པ་གཡས་པ། རྐང་པ་གཡོན་མ་ལག་པ་གཡོན་མ། རྐང་པ་གཡས་པ་ཏིས་ཅིག་རྒྱབ་བཤད་ཅིག་རྒྱག་དགོས་རེད་ར། འདི། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། བུ་ཚོ་དྲན་པ་གསོས་ཀྱི་ཡོད་ན། ཉི་མ་རྒན་ལགས་ཀྱི་འཛིན་གྲྭ་སྐབས་འདི་ཁྲིད་ཚར་ད་ཁྱེད་རང་ཚོ་ལ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། བུ་འདི་ཚོ་སོ་རི་དགོངས་དག་བུ་འདི་ཚོ་ཏིས་ཉམས་དོད་པོ་བྱས། བུ་མོ་འདི་ཚོ་ཏིས་གཡུག་སོ་བདེ་བོ་བྱས་ར། འོ་འདི་འདྲ་ཕྱིན། ད་ཡིན་ད་བུ་མོ་དེ། བུ་གི་ལག་གི་ཕྱེད་ཀ་འཁྲབ། བུ་མོ་ནི། བུ་མོ་ཡི་ལག་གི་ཕྱེད་ཀ་འཁྲབ། བུ་གི་ལག་གི་དེ་ཕྱེད་ཀ་འཁྲབ་པ་ཡིན་ད་ར། ཨ་ནི་ཁྱེད་རང་ཚོ་དེ་ཡིན་ནའི་ཁྱེད་རང་ཚོ་བུ་མོ་ཡིན་ན་བུ་མོ་ཡི་ལག་གི་བྱེད། བུ་ཡིན་ན་བུ་གི་ལག་གི་བྱེད། རྒན་ལགས་གཉིས་ཆ་གི་ལག་གི་བྱེད་ཡིན་ད། དང་པོ་དེ་བུ་མོ་ཡིན་ད་ར། རྒྱལ་བ་བསྟན་འཛིན་རྒྱ་མཚོ། ཨེ་མ་ལེ་ཧོ་ལེ་གསེར་ཁྲིའི་སྟེང་ལ་བཞུགས་ཡོད་ལ་ངོ་ཚ་ཆེ། གསེར་ཁྲིའི་སྟེང་ལ་བཞུགས་ཡོད། འདི་བུ་ལག་གི་རེད་ད། ཨེ་མ་ལེ་ཧོ་ལེ་གསེར་ཁྲིའི་སྟེང་ལ་བཞུགས། གསེར་ཁྲི་དང་ཡང་གསེར་ཁྲི་རེད། དག་ཆ་ནང་འགྲོ། ཡིན་ནའི་ཁ་རྒྱུན་ལ་གསེར་ཁྲི་ལ་ད། ལུང་པ་ལུང་པ་གི་སྐད་ལུགས། བླ་མ་རེ་ལ་ཆོས་ལུགས་རེ། ཡིན་ནའི་ཡི་འགྲོ་ས་གཅིག་རང་ང་རང་ཚོ་ར། ཨ་ནི། ལུང་པ་རེ་ལ་སྐད་ལུགས་རེ་ལས་དོ། བྲིས་སྟངས་འདི་དག་ཆ་འདི་ད་ག་རང་རེད། ཡིན་ནའི་ཁ་ནས་ལབ་སྟངས་འདི་མ་འདྲ་མ་འདྲ་ཡོད་རེད་ར། ཨ་ནི། བསྟོད་པ་མི་གཙོ་བོ་གསེར་ཁྲི་ལ་གསེར་ཁྲི་སྟེང་ལ་སྟེང་ལ་ར་ཡིན་རྒྱུ་སྟེང་ལ་བཞུགས་ཡོད་ལབ་ཀྱི་རེད། ད་ཡིན་ད་དེ། ཨེ་མ་ལེ་ཧོ་ལེ་གསེར་ཁྲིའི་སྟེང་ལ་བཞུགས་ཡོད་ལ་ངོ་ཚ་ཆེ། གསེར་ཁྲིའི་སྟེང་ལ་བཞུགས་ཡོད། འོ་འདི་བུ་ལག་གི་ར། སྒང་ལ་བུ་མོ་ལག་གི་འཁྲབ་ས། འདི་དེབ་ཤད་ཅིག་ང་ཚོ་དེབ་ཤད་ག་ཚོད་ཡོད་རེད། འདི་ནང་ལ་དྲུག་ཡོད་བསམ། ཕལ་ཆེར་ལྔ་རེད་དྲུག་རེད་ཅིག་ཡོད་ར། ད་འདི་ཚང་མ་བཏང་ཚར་བ་ད་འཁྲུག་བཤད་འགོ་བཙུགས་ད་ར། བོད་པ་རྒན་གོག་ཚོ་གི་འཁྲུག་བཤད་ཀྱི་འདི་ལ་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཇོ་ལབ་ཀྱི་འདུག་ར། ཁོང་ཚོས་ད་ང་ཚོ་ཇོ་ཡིན་ད་ལབ་དུས་འཁྲུག་བཤད་ད་ང་ཚོ་ཡི་གེ་ཐོག་ནས་ཞུ་བ་ཡིན་ན་འཁྲུག་བཤད་ཀྱི་སྔོན་འགྲོ། སྔོན་འགྲོ་ལབ་ཀྱི་འདུག་ར། འཁྲུག་བཤད་མ་འཁྲབ་སྔོན་ནས་སྔོན་འགྲོ་འདི་གཞས་ཚང་མ་ལ་ར། སྟོད་གཞས་ཀྱི་གཞས་ཚང་མ་ལ་འདི་བེད་སྤྱོད་བཏང་ན་འགྲིག་ཡོད། ཡང་མ་འདྲ་མ་འདྲ་མང་པོ་ཡོད་ད་ར། ཨ་ནི་ཡང་དེ་ཡང་གཞན་པ་གཅིག་ཡང་འགྲོ་ཡ་ཡོད་རེད། འདི་ཡང་འགྲོ་ཡ་ཡོད་རེད་ར། ད་རྒན་གོག་མང་ཆེ་ད་ཇོ་ལབ་ཀྱི་རེད། འཁྲུག་བཤད་སྔོན་འགྲོ་ད་ག་རང་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་ཅིག་གཟིགས་ཡ། ད་རིང་རྒན་ལགས་ཀྱིས་དེབ་ཤད་ཀྱི་འགྲོ་སྟངས་ཅིག་ཁྲིད་སོང་། འཁྲུག་བཤད་ཀྱི་སྔོན་འགྲོ་དེ་ཁྲིད་ཀྱི་ཡིན། བདུན་ཕྲག་རྗེས་མའི་གི་བརྙན་ཐུང་ལ་ཨ་ནི་ཁྱེད་རང་ཚོ་གི་ཨ་ནི་འཁྲུག་བཤད་ངོ་མ་དེ་ཨ་ནི་འཁྲབ་སྟངས་ག་འདྲ་ཡིན་མིན་དེ་ཁྱེད་རང་ཚོ་ཁྲིད་ཀྱི་ཡིན་ར། ད་ད་ལྟ་ང་ཚོ་འདི་གི་དེབ་ཤད། ད་ལྟ་ཕྱི་ལོགས་ལ་ཆར་པ་རྒྱབ་ཀྱི་འདུག་ར། ཁྱེད་ཚོ་ངའི་སྐད་འདི་གོ་གི་ཡོད་མེད་ཧ་གོ་མ་སོང་། ཨ་ནི་ད་འདི་རྡོག་བྲོ་འདི་ཡག་པོ་གཟིགས་ཨ་ར། རྐང་པའི་རྡོག་བྲོ་འདི། ད་ད་དུང་བུ་མོ་གི་ལག་སྐད་འདི་ཡང་བསྐྱར་གཅིག་ཡིན་ད་ར། གཅིག་གཉིས། གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་དྲུག་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་བཞི་ལྔ་དྲུག་བུ་མོ་ལག་སྐད་ཆགས་སོང་། ད་བུ་གི་ལག་སྐད་ད་ར། འདི་ལག་པ་འདུག་བྱས། གཅིག་གཉིས། གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་དྲུག་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་བཞི་ལྔ་དྲུག་ཡ་བུ་རྡོག་བྲོ་ཡང་བསྐྱར་གཅིག་ཡིན་ད། གཅིག་གཉིས། གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་དྲུག་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། བྱས་གཉིས་བྱས་གཅིག་གཉིས་གསུམ། འདུག་སེ་ལབ་ད་གཞི་ནས་འཁྲུག་བཤད་ཀྱི་ད་ཡོད་ར། འཁྲུག་བཤད་འགོ་བཙུགས། འཁྲུག་བཤད་འདི་ངའི་བདུན་ཕྲག་རྗེས་མ་ཡིན་ད་ར། བདུན་ཕྲག་རྗེས་མ་ད་ད་རིང་ང་ཚོ་འདི་སྦྱང་རོགས་གནང་། ད་དང་པོ་དེབ་ཤད་ཡིན་ད། བུ་གི་ལག་སྐད་ཡིན་ད་ར། འདི་བཞིན་འཁྲབ་ཀྱི་ར། ལགས་སོ། ལེགས་ར། གཅིག་གཉིས། གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་དྲུག་གཅིག་བྱས་གཉིས། གཅིག་གཉིས་གསུམ། གཅིག་བྱས་གཅིག་གཉིས་གསུམ་འདུག་སེ་ར། ད་བུ་མོ་ཚོ་ཡིན་ན། འདི་འགྲོ་གི་ར། ལགས་སོ། གཅིག་གཉིས། གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཉིས་བྱས་བཞི་ལྔ་དྲུག་འདུག་བྱས་ནས་ནི་ག་རེ། འཁྲུག་བཤད་ངོ་མ་དེ་ནི་འདུག་སེ་འགྲོ་གི་རེད། ད་ད་རིང་ང་ཚོ་ནང་ལ་སྦྱང་ཡས་ཀྱི་ནང་ལས་ཞུས་པ་ཡིན་ན་རེད། འཛིན་གྲྭ་ཚོགས་པའི་སྐབས་ལ་ཨ་ནི་ཕྲུ་གུ་ཁ་ཤས་མགྱོགས་པོ་ཤེས་མཁན་ཡོད་རེད། ཁ་ཤས་ལྷོད་ལྷོད་བྱས་ནས་ཤེས་མཁན་ཡོད་རེད། འདི་ཁྱད་པར་མི་འདུག་ར། ཡིན་གཅིག་མིན་གཅིག་ད་ལྟ་བསླབ་པ་ད་ད་ལྟ་རང་ཤེས་དགོས་མ་རེད། ཡིན་ནའི་སྦྱོང་བརྡར་གནང་དགོས་རེད། ད་སྦྱོང་བརྡར་མ་གནང་བ་བྱས་ཡང་ང་ཤེས་ཀྱི་མི་འདུག་ལབ་འདུག་ཞུ་ན་འགྲིག་མ་རེད། ག་ལེ་ག་ལེ་ཚང་མས་ཤེས་དགོས་རེད། ང་རང་ཚོ་མཛུབ་མོ་ལ་ཨ་ནི་རིང་ཐུང་མི་འདྲ་བ་ཡོད་པ་ནང་བཞིན་གྱི་ང་ཚོ་རིག་པ་ཡང་མི་འདྲ་བའི་ཁ་ཤས་ཡང་སོ་སོ་ཚེ་སྔོན་མ་བག་ཆགས་ཀྱིས་འདུག་སྦྱངས་པ་དང་ལམ་སང་ཤེས་མཁན་ཡོད་རེད། ཁ་ཤས་མང་པོ་འགོར་མཁན་ཡོད་རེད་བ། འདི་ལ་ཁྱད་པར་མི་འདུག་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཟློས་གར་འཛིན་གྲྭ་སྐབས་ལ་སྦྱང་རོགས་གནང་། འདི་དང་དུས་ཚོད་སྟོང་པ་ག་དུས་རག་ནས་སྦྱང་རོགས་གནང་། ད་རིང་གི་འདི་དེབ་ཤད་དང་འཁྲུག་བཤད་ཀྱི་སྔོན་འགྲོ་འདི་བ། བདུན་ཕྲག་རྗེས་མ་འདི་ལ་རྒན་ལགས་ཀྱིས་འཁྲུག་བཤད་ཀྱི་འགྲོ་སྟངས་འདི་ཁྲིད་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཚང་མ་ལོ་ཉི་མ་བཟང་།